ལབ་ཀྱི་རེད་བ། ནད་ཆམ། དཔེ་མི་སྲིད་པའི་གཟུགས་པོ་ཕན་པོ་ཡོད་རེད། སྔོན་མ་ང་བོད་དུ་འགྲོ་བསྡད་མཁན་གྱི་ཕྱི་རྒྱལ་གྱི་ཨེམ་ཆི་ཅིག་ཟས་ཀྱི་བཅུད་སྐོར་ལ་ཡང་ཉམས་ཞིབ་བྱེད་མཁན་མཁས་པ་ཡིན་ཟེར་མཁན་ཞིག་འདུག་ཨོ་ཁོས་རྩམ་པའི་ཕན་ཡོན་ཞེ་པོ་བཤད་སོང་། རྩམ་པ་ཞེ་དྲག་ཡག་པོ་རེད་ཟེར། ས་དེ་འདྲ་ཡིན་དུས་ང་ཚོ་རྩམ་པ་ཟ་ཡག་དེ་དང་དོད་བྱེད་དགོས་རེད། ང་སྔོན་མ་མ་རྒྱ་གར་ཚུར་སླེབས་འགྲོ་སོང་ནས་རྒྱ་གར་སླེབས་ནས་འགོ་སྟོད་དུ་ཨ་ནི་རྩམ་པ་རག་གི་མི་འདུག་ལ། ཨ་ནི་རྩམ་པ་མ་ཟོས་བྱས་སྒུག་རོགས་བསྡད་པ་རེད། ཨ་ནི་གཞུག་གུ་ད་རྩམ་པ་མ་ཟོས་འདི་འགྲིག་མི་འདུག་བསམ་ནས་ཨ་ནི་ལ་དྭགས་ཡོད་པ་སླེབས་པའི་ཁ་ཐུག་ལ་ངས་རྩམ་པ་ཏོག་ཟོས་པ་ནི་གྲོད་ཁོག་བཤལ་གི། ཨེ་ཡིན་ནའི་སྡུག་རུས་བྱས་བྱས་སྔོན་ལ་འགོ་སྟོད་དུ་རྩམ་པ་སྒམ་བྱས། རྩམ་པ་ཐུར་མ་གང་ཙམ་དོ་ཟིན་ནས་སྒམ་གིན་སྒམ་གིན་ཨེ་ནི་རྩམ་པ་མང་རུ་མང་རུ་མང་རུ་བཏང་བྱས་ཨེ་ནི་གཞུག་གུ་ད་རྩམ་པ་ཁྲོལ་བཞག་འདུག་ད་རྟག་པར་རེ་བཞིན་སྤགས་ཟས་དེ་གི་དེ་ང་ཚོ་བོད་པའི་ཁ་ལག་ཐུན་མོང་ཡིན་པ་རེད་ལ། ལྟོ་ཆས་བཅུད་ཞེ་དྲག་ཡག་པོ་ཡོད་ཟེར་འདུག་ཁོ་དེ་གནད་འགག་འདུག་ག་ལོ་གཅིག་ཅིག་ང་དེ་རྒྱ་གར་ནས་ངོ་ཤེས་པ་ཅིག་གི་མི་ཞིག་ཁོང་གཉེན་འཕྲད་ལ་ཕྱིན་པ་རེད། ད་འགོ་སྟོད་80ནང་དུ་གཉེན་འཕྲད་ཕྱིན་པ་རེད། འོ་བྱས་ནས་འགོ་90ནང་དུ་80ནང་ཡིན་འདྲ་གཉེན་འཕྲད་ཕྱིན་པ་རེད། ཨོ་ཁོང་ཚུར་རྒྱ་གར་ཚུར་འཁོར་ནས་ཨ་ནི་ངས་སྐད་ཆ་བྱུང་། ཁོ་རང་ལྷ་སར་ག་རུ་བསྡད་པ་ཡིན་ས། ཨ་ནི་གནས་ཚང་ལ་ཡ་ཞོགས་ཇ་ག་རེ་བྱེད་ཀྱི་འདུག་ག་ཉིན་གུང་ཁ་ལག་ཚོ་ག་རེ་ག་རེ་ཟ་གི་འདུག་ག་བྱས་པས་ནི་ཞོགས་ཇ་འབྲས་སྤྲད་ཀྱི་འདུག་ས། ཀྲིན་མོག་མོག་དང་ཨ་ནི་འབྲས་ཐུག་ཤི་ཧྥན་ཟེར་སྤྲད་ཀྱི་འདུག་ས། ཟེར་ན་ང་ཚོ་བོད་པས་སྤགས་རང་ཟས་ན་ཞེ་དྲག་ཡག་ཡོད་རེད། ཤེས་སོང་ང་།